རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ཕར་ཚུར་ཕྱོགས་བསྐྱོད་ཕེབས་མཁན་ཚོ་གི་ད་ཕར་ཚུར་ཊེ་ཝལ་བྱེད་མཁན་ཚོ་ལ་ཨ་ནི་ཕྱོགས་བསྐྱོད་ཕེབས་མཁན་ཚོ་ལ་ངས་རིན་ཆེན་རིལ་བུ་ཟ་སྟངས་ཅིག་མང་པོ་ཅིག་བྲིས་བསྡད་ཀྱི་འདུག། ནམ་རྒྱུན་དུ་ང་ཚོར་དྲ་གྲོགས་ཚོ་གིས་ང་རང་ཚོ་རིན་ཆེན་རིལ་བུ་སྤང་ཨ་ནི་འདི་མཆོད་ཡ་ཆོག་ར། འོ་འདི་འདྲའི་མཆོད་བསྡད་ཀྱི་འདུག། སྤྱིར་བཏང་འདི་ཕན་གྱི་རེད། ཡིན་ནའི་འདི་ལས་དེ་ཤུགས་ཆེ་ཙམ་དང་ནུས་པ་ཐོན་ཤུགས་སོ་སོ་ལ་ཕན་ཐོགས་ཆེ་དགོས་ཀྱི་འདུག་ན། ཨ་ནི་འདི་གནང་དགོས་རེད། ད་ཕྱོགས་བསྐྱོད་ལ་ཕེབས་མཁན་ཚོ་ག་རེ་བྱེད་དགོས་རེད། རིན་ཆེན་རིལ་བུ་འབྱོར་བ། ང་ཚོ་རིན་ཆེན་རིལ་བུ་གི་ཤུགས་འདི་མ་གཡུག་བྱས། རིན་ཆེན་རིལ་བུ་འདི་ཟས། འདུག་ཁ་ཕྱེ། འདི་ནང་ལ་ནས་འདི་བཏོན། ཨ་ནི་རིལ་བུ་འདི་འདི་རེད་བ། རིན་ཆེན་རིལ་བུ་འདི་འདི་ངས་མང་སྦྱོར་རེད། ཨ་ནི་འདུག་མུར་དེ། ད་འདུག་མུར། ཨ་ནི་འདི་སོ་སོའི་སྦ་ཁུག་ནང་ལ་བླུགས་ནས་འཁྱེར་འགྲོ། ད་ན་ཚ་འགོས་ཡག་ཉེན་ཁ་ཆེ་ཤོས་དེ་ག་དུས་འགོས་ཀྱི་རེད་ཟེར་ན། གནམ་གྲུའི་ནང་ལོགས་དང་ཨ་ནི་མེ་འཁོར་ཨེ་སི་ཡི་ནང་ལོགས་ལ་སྒེའུ་ཁུང་ཕྱེ་ཡག་མི་མགྱོགས་ཀྱི་རིགས་ཅིག་འདུག། འདིའི་ནང་ལ་འགོས་ཡག་ཆེན་པོ་ཡོད་རེད། དེ་སོང་ཙང་ད་གནམ་གྲུའི་ནང་ལ་ཕེབས་ཡག་དང་དེ་འདྲའི་ནང་ལ་ཕེབས་ཡག་གང་ལྟར་ཕྱོགས་བསྐྱོད་ལ་ཕེབས་ནས་ཨ་ནི་ཅིག་ན་ཚ་འགོས་ཐོག་གི་སོ་སོ་སྲུང་སྐྱོབ་བྱེད་མཁན་ཅིག་ཡིན་པ་ཡིན་ན། རིན་ཆེན་མང་སྦྱོར་ཡིན་ནའི་རེད། གྲང་སྦྱོར་ཡིན་ནའི་རེད། དེ་གཉིས་ཡོད་ན་ཡག་ཤོས། དེ་མེད་པ་ཡིན་ན་རིན་ཆེན་རིལ་བུ་གཞན་དག་མུར། མུར་ནི་ཨ་ནི་ཁ་རས་དེ་བརྒྱབ། འགྲོ་ཤག་ཞུ། ད་ཁ་ལག་དེ་འདྲའི་ཟ་དགོས་ཡོད་པ་ཡིན་ན་ཁ་ལག་ཟ། ཆུ་བཏུང་ནས་ད་ཆུ་ཁོལ་དུ་བཏུང་བཞག་འགྲིག་གི་རེད། གང་དགོས་ཡོད་མ་རེད། ད་ཁ་ལག་ཟ་དགོས་ཡ་ཡིན་ན་མ་ཡིན་ན་ཨ་ནི་འདི་ནང་ལ་མར་བླུགས། ཨ་ནི་འདུག་ཁ་བརྒྱབ། ཁ་ལག་དེ་ཟས། ཨ་ནི་འདིའི་གཞུག་ལ་ཡང་བསྐྱར་བླུགས། ད་འདི་ཧང་སང་ཡག་གི་ཕན་པོ་ཡོད་རེད། ད་ལྟ་ངས་འདི་ད་ག་ཚོད་ལབ་ཡོད་མ་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ག་རེ་ཡོད་རེད། སྨན་གྱི་ཟ་སྟངས་ཀྱི་སྐབས་ལ་རིལ་བུ་ཆེ་བ་མུར་གསུངས་ཡོད་རེད། ཆུང་བ་མིག་གསུངས་ཡོད་རེད། འདིའི་རིགས་པ་འདི་བཀོལ་སྤྱོད་དང་དེ་འདྲ་སོང་ཙང་ལྷག་པར་དུ་ད་ལྟའི་རྒྱ་ནད་ཀོ་བིད་19གི་ཛ་དྲག་གི་གཉན་འཕྲང་གི་དུས་ཚོད་འདི་ལ། ཀོ་བིད་ཀྱི་དབྱེ་ཁ་འདི་ལ་ཨ་ནི་རིན་ཆེན་རིལ་བུ་འདི་ཚོ་ཕར་ཚུར་ཕྱོགས་བསྐྱོད་སྐབས་ལ་མུར་ཐུབ་ན་ཡག་ཤོས་གཅིག་འདི་རེད། ཨ་ནི་ལྷག་པར་དུ་ཡང་ནད་པ་ཚོ་ལ་ཡིན་ནའི་རྒྱ་ནད་ཀོ་བིད་19ན་མཁན་ཚོ་ཡིན་ནའི་རིན་ཆེན་རིལ་བུ་སྨན་པ་གིས་གནང་གི་འདུག་ན་མུར་དགོས་རེད། མུར་དེ་མུར་སོང་ན་ན་ཚ་དེ་མང་ང་། མིད་པའི་སྒོ་དང་གློ་བ་གི་སྒོ། ཨ་ནི་མིད་པ་དེ་ཚོ་ལ་སླེབས་བསྡད་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མུར་ཐུབ་པ་ཡིན་ན་རྣམ་པ་མང་པོ་ཅིག་ལ་ཕན་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཨ་ནི་གང་མང་མང་ཅིག་བཀྲམ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གཞན་ལ་ཕན་ཡག་རང་གི་ཆེད་དུ་ཡིན། ཐུགས་རྗེ་ཆེ།